ལེའུ་གསུམ་པ་དེ་ལམ་སང་འགོ་བཙུགས་ཀྱི་འདུག་ལོ། ད་ང་རང་ཚོ་སྦྱོང་ཚན་དྲུག་ཚེག་བཞི་དེ་སླེབས་ཡོད་རེད་བ། སྦྱོང་ཚན་དྲུག་ཚེག་བཞི་དེ་བྱེད་པའི་སྐབས་སུ་ཁྱོད་རང་ཚོ་དེ་དོ་སྣང་ཡག་པོ་བྱས་ལོ། ང་རང་ཚོ་དེ་ལ་དྲི་བ་ཁ་ཤས་ཤིག་ཡོད་རེད་ར། འོ་འདི་ཡིག་ཚད་ལ་ད་ཕལ་ཆེར་ཡིག་ཚད་ལ་སླེབས་མ་རེད་ལབ་ས་ཡོད་མ་རེད། ད་དེ་སླེབས་ཡིན་ཤག་རུ་རེད། བྱས་ཙང་དོ་སྣང་ཡག་པོ་བྱས་ཨ། སྦྱོང་ཚན་དྲུག་ཚེག་བཞི་དེ་ནང་ལ་དྲི་བ་དང་པོ་དེ་ག་རེ་ཞིག་ལབ་ན་ཐོབ་གྲངས་འཚོལ་ལབ་ཤག་རེད་བ། དྲི་བ་དང་ཤོས་དེ་ང་རང་ཚོ་ཀ་པ་དེ་འགན་ལེན་བྱེད་ཡིན་ད། ཡ་དྲི་བ་རེ་རེ་བྱེད་དགོས་ར་ག་ཡ་མ་རེད་ད་དེ་རིང་། བརྒྱ་ཆ་སྤྲད་དོ། བརྒྱ་ཆ་སྤྲད་ན་བརྒྱ་ཆ་ཐད་ཀར་བྲིས་ཡ་རེད་ད་ལོ། ཨོ་ཁེ། བརྒྱ་ཆ་མར་བྲིས་སོང་ཨ། བརྒྱ་ཆ་3་རེད་དོ། ཨ་ནི་ཨིན་ཊུ་50་ཁ་ཆེ་ནི་བརྒྱ་ཆ་50་ག་ཅིག་བརྒྱ་ཆ་3་ཚེ་འོ་ར་ང་རང་ཚོས། ཀླད་ཀོར་དང་ཀླད་ཀོར་གཏུབ། ཆགས་སོང་ཨ། ག་རེ་ཆགས་སོང་ལབ་ན། གསུམ་དང་ལྔ་བསྒྱུར་རྩིས་བཏང་། ཨ་ནི་10་ཡི་བགོ་རྩིས་བརྒྱབ་ལ། ཨོ་ཁེ། གསུམ་ལྔ་ག་ཚོད་རེད་ལབ་ན་15། 10་བྲིས་སོང་ཨ། ད་དེ་སི་ཨ། ང་རང་ཚོ་ཨེ་འདི་བགོ་རྩིས་བཏང་བའི་སྐབས་སུ་ག་རེ་བྱེད་དགོས་རེད་ལབ་ན་ནམ་རྒྱུན་དུ་ཡིན་ན། སྒང་ལ་ཡོད་རྒྱུ་ནང་ལོགས་བླུགས། འོག་ལ་ཡོད་རྒྱུ་དེ་ཕྱི་ལོགས་བཞག་ཡོད་ཨ། རེད་བ། གཅིག་གིས་དྲུག་ར་ཀུན་ད། ཨ་ནི་གཅིག་གིས་10། འཐེན་རྩིས་བརྒྱབ། ལྔ་ལྷག་ས་ཚེག་བརྒྱབ། ཀླད་ཀོར་བརྒྱབ། ལྔ་གིས་50། ཨེ་འདི་ཕྱིན་འཐེན་རྩིས་བརྒྱབ་རྫོགས་བཏང་གི་ཡོད་ཨ་ཡ། ད་དེ་ཤོར་ཀཊ་ག་རེ་རེད་ཟེར་ན། ཀླད་ཀོར་དེ་གཏུབ། ཚེག་དེ་དེ་ནས་ནི་དེ་ལ་འཁྱེར་ཤོག་ཚར། ལོ། དེ། གཅིག་ཚེག་ལྔ་སླེབས་ས་སོ། ཨ་ནི་ང་རང་ཚོ་ལན་དེ་ག་རེ་རེད་ཟེར་ན། གཅིག་ཚེག་ལྔ། ད་དེ་ལ་བརྒྱ་ཆ་ལབ་ནས་ཨེ་འདི་བྲིས་ཡོད་མ་རེད་ད། ཁ་ཆེ་ནི་ནོར་ཚར་ད་ལོ། ཁ་ཆེ་ནི་བརྒྱ་ཆ་སྤྲད་སྤྲད་པ་རེད་དོ། ཨ་ནི་བརྒྱ་ཆ་ཁ་ཆེ་ནི་བྲིས་འུར་རོ། བྱས་ཙང་ལན་འདི་རྫོགས་རེད། ཨེ་འདི་རང་བྲིས་ནས་བཞག་ན་འགྲིག་ས་རེད་ལོ། ད་དེ་ནས་ནི་ཁ་པ་དེ་ང་རང་ཚོ་བྲིས་པ་ཁ་པ་དེ་ཡོད་ར། དགེ་ལགས་ཀྱིས་མཉམ་དུ་བྱེད་ཨ། ད་ལྟ་ཁྱོད་རང་ཚོ་ངས་མ་འཚོལ་སྔོན་ནས་ཁྱོད་རང་ཚོ་སྔོན་ནས་འཚོལ་ཐབས་ཤེས་བྱེད་ད་ལོ། ཡ་མགྱོགས་པོ་ཡིན་ད། བརྙན་ཐུང་འདི་བཀག་རོགས། ཡང་ན་བརྙན་ཐུང་ད་ལྟ་འཚོལ་གི་འཚོལ་གི་བྱེད་ད། དགེ་ལགས་འདི་བྲིས་གི་བྲིས་བཅུག་ཡ་དྲི་བ་ཁ་པ། ད་འདི་ངས་ས་ཆ་མང་པོ་མ་ཟ་ནས་བྱེད་ན་ཡག་ས་རེད། བརྒྱ་ཆ་སྤྲད་དོ་ཡང་བརྒྱ་ཆ་70་མར་བྲིས། བརྒྱ་ཆ་70་བྲིས་སོ། ཨིན་ཊུ་བརྒྱ་ཆ་70་རང་འདི་70་གྲངས་70་འདི་རང་ཆ་བྲིས་ཏོ། ཀླད་ཀོར་དང་ཀླད་ཀོར་གཏུབ། ཀླད་ཀོར་དང་ཀླད་ཀོར་གཏུབ། ད་དེ་བདུན་དང་བདུན་མ་གཏོགས་ལྷག་མ་སོང་ཨ། བདུན་ཨིན་ཊུ་བདུན་ཝལ་གཅིག་ཡོད་ན་འབྲེལ་བ་མེད་ར། ཨ་ནི་བདུན་བདུན་གྱིས་49་ལེན་ཚར་ལ། ཁ་པ་དེ་བྱས་ཡིན་ད། ཨོ་ཁེ། བརྒྱ་ཆ་སྤྲད་ཤག་ཀླད་ཀོར་ཚེག་ལྔ། བརྒྱ། ཨིན་ཊུ་350། ཀླད་ཀོར་དང་ཀླད་ཀོར་གཏུབ། ད་ག་རེ་ལབ་སོང་ལབ་ན། ཀླད་ཀོར་ཚེག་ལྔ་ཨིན་ཊུ་35ཨ་པོན་10། ང་ཚོ་གི་བ་ལ་10་བཞག་ཐུབ་ར། ད་དང་པོ་ཨིན་ཊུ་དང་དེ་རེད་གཉིས། ད་ཨིན་ཊུ་དང་ལྔ་ཡིན་དུས་ཙམ་པ་ང་རང་ཚོ་ཁ་ཅིག་རེད། 35་བཞག་ར། ཀླད་ཀོར་ཚེག་ལྔ་དེ་ལ་བཞག་དེ་ཚེག་ཀླད་ཀོར་ར། ཨོ་ཁེ། ལྔ་ཀླད་ཀོར་ལྔ། ལྔ་ལྔ་25་ར། ཨ་ནི་ལྔ་གསུམ་15། 16་17། ཨོ་ཁེ། ཚེག་གི་རྗེས་ལ་ཚེག་གཅིག་གཉིས། ཨོ་ཁེ། གཅིག་གཉིས་དེ་ལ་བཞག་ཡ་ད་ལོ། ཡ། ལན་ག་རེ་ཆགས་སོང་ཟེར་ལབ་ན་ང་རང་ཚོ་ཅིག་དེ་ཡི་ཅིག་ལན་དེ། 17.5་ཆགས་ད་ལོ། ག་པ་ཚ། ད་དྲི་བ་ལྔ་པ། དྲི་བ་ལྔ་པ་དེ་དེ་ལ་བྲིས་ཀྱིན་ད། དྲི་བ་ལྔ་པ་དེ་དེ་ཞིག་དོ་སྣང་བྱེད་ཨ། བརྒྱ་ཆ་སྤྲད་ཤག་ར། བརྒྱ་ཆ་ཀླད་ཀོར་ཚེག་དགུ། ཨ་ནི་ཨིན་ཊུ་70་སྤྲད་ཤག་ཨོ་ཁེ། 70་འདི་དང་ཀླད་ཀོར་འདི་དང་འདི་ཀླད་ཀོར་གཏུབ་སོང་ཨ། འོན་ཆེ་ན་ཤོར་ཀཊ་ཡང་རྒྱུ་ཅིག་ཡོད་ཡོད་དེ་ར། ཁྱོད་རང་ཚོ་གཟིགས་པ་ཡིན་ན། ད་ངས་བཞག་ཤག་ད་ལྟ་ང་རང་ཚོ་དོ་སྣང་ཨེ་འདི་རང་བྱེད་ན་ཡག་ས་རེད། ཀླད་ཀོར་ཚེག་དགུ་ཨིན་ཊུ་7ཨ་པོན་10་ར། འདི་བྱས་པ་ཡིན་ན་ཀལ་ཀུ་ལེ་ཊར་མགྱོགས་པོ་མགྱོགས་པོ་བྱེད་བཞག་ར། ཁྱོད་རང་ཚོ་ད་ལྟ་བྱེད་སྟངས་ཕལ་ད་བཞག་ཤག་ངས་རྩིས་རྒྱག་བཞག་དེ་ལ་སྟོན་དགོས་ར། ཡང་ཁྱོད་རང་ཚོ་ཡིག་ཚད་ལ་བྱེད་དགོས་ར། ཡིག་ཚད་ཀལ་ཀུ་ལེ་ཊར་མེད་ཨ་ཡ། མ་རེད། ཨོ་ཁེ། ས་ཆ་བཟོས། ཡ། ད་འདི་དང་པོ་དེ་ལ་ཨིན་ཊུ་བཏང་ཡ་ར། ང་རང་ཚོ་བདུན་ཚེག་ཀླད་ཀོར་ཀླད་ཀོར་ཚེག་དགུ་ཨིན་ཊུ་བཏང་ར། དགུ་ཀླད་ཀོར་དགུ། དགུ་བདུན་གྱིས་40། མ་རེད་མ་རེད། ག་བ་ག་བ་63་ར། 63། ཀླད་ཀོར་དེ་ཨིན་ཊུ་བཏང་འབྲེལ་མེད་ར་ཡ། ཚེག་གི་རྗེས་ལ་གཅིག་གཉིས་འདུག་ཨ། གཅིག་གཉིས་དེ་སླེབས་ད། ཨོ་ཁེ། དྲུག་དྲུག་ཚེག་གསུམ་བགོ་རྩིས་10་ལྷག་སོང་ཨ། འདི་ང་རང་ཚོ་འདི་བགོ་རྩིས་བཏང་རྒྱུ་ར། ཨོ་ཁེ། འདི་དེ་བཞག་བྱས། ཨ་ནི་ད་ཤོར་ཀཊ་ཡོད་ལ་ས། ཚེག་འདི་ཀླད་ཀོར་འདི་བསུབ་པ་ཡིན་ན་ག་ཚོད་རེད། ཀླད་ཀོར་འདི་བསུབ་པ་ཡིན་ན་ཚེག་འདི་ཚུར་ཁྱེར་ལེར་བགོ་རྩིས་བཏང་དུས་ཙམ་པ་ར། འདི་ལ་ཚེག་འདི་བསུབ་སོང་ཨ། འདི་ཚེག་བསུབ་པ་ཡིན་ན་དེ་ལ་ག་གེ་མི་འདུག་ཨ། ཀླད་ཀོར་ཞིག་བྲིས། བྱས་ཙང་ལན་ག་རེ་སླེབས་ལབ་ན་ཀླད་ཀོར་ཚེག་དྲུག་གསུམ། ང་རང་ཚོ་ལན་འགྲིག་སོང་ཡ། ད་དེ་ནས་ནི་དགེ་ལགས་ཀྱིས་ཀ་ཁ་ག་ང་ངས་བྱེད་ས་སོ་ཨ། ཅ་དང་ཆ་དེ་སུས་བྱེད་ད་རོ། ཁ་ཅིག་ནི་ལས་སླ་པོ་ཡོད་དེ་ཨི་ཁུམ་ཁག་པོ་མི་འདུག་གང་དེ་ཚོ་ཁག་པོ་འདུག་འོ་གཉིས་དེ་ཁག་པོ་མི་འདུག་ཨོ་ཁེ། ད་དེ་ནས་ནི་དཀའ་རྙོག་སེལ་བར་བྱ། ད་དེའི་དྲི་བ་དེ་དམིགས་བསལ་ཁག་པོ་འགྲོ་ཁ་གི་ཡོད་མ་ལས་སླ་པོ་རེད། ཡ་འདི་ཡ་སི་ཡ་ཡག་པོ་བྱས་ནས་ལོ། དྲི་བ་ཀ་པ་དེ། 50་ཡི་བརྒྱ་ཆ་30་ཚེ་ལ། ད་འདི་ད་ལས་སླ་པོ་ར་ཡ། བརྒྱ་ཆ་སྤྲད་ཡོད་ན་བརྒྱ་ཆ་མར་བྲིས་རོ། ཨིན་ཊུ་50། ད་ལྟ་རང་གང་དེ་ལ་བྱེད་རྒྱུ་ནང་བཞིན་ཚོར། ཀླད་ཀོར་དང་ཀླད་ཀོར་གཏུབ། ཀླད་ཀོར་དང་ཀླད་ཀོར་གཏུབ། 15་ཆགས་སོང་ཡ། ཨ་ནི་ད་བརྒྱ་ཆ་བྲིས་མ་རེད། ད་ཁ་ཅིག་ནི་བརྒྱ་ཆ་དང་པོ་ནས་སྤྲད་སྤྲད་པ་རེད་དོ་ཡ། བརྒྱ་ཆ་ཚད་ལམ་དོ། ཨོ་ཁེ། དེ་ནས་ནི་ང་རང་ཚོ་ཁ་པ་དེ་བྱས་ཡིན་ད། དྲི་བ་ཁ་པ་དེ། ཁ་པ་དེ་ལས་སླ་པོ་རེད་ཤག་ད་དེ་ཡག་པོ་དོ་སྣང་བྱེད་དགོས་འདུག་ད་ཡ། བརྒྱ་ཆ་སྤྲད་ཤག་བརྒྱ་ཆ་56་སྤྲད་ཤག་ར། ཨ་ནི་1་མི་ཊར་སྤྲད་ཤག་ག་ལ་ཤག་སེན་ཊི་མི་ཊར་ལ་བསྒྱུར་ལ་ཤག་དེ། མི་ཊར་གཅིག་གིས་བརྒྱ་ཆ་56་ལ་སེན་ཊི་མི་ཊར་ལ་ག་ཚོད་ཡོད་དམ་ལ་ཤག་ཨོ་ཁེ། སེན་ཊི་མི་ཊར་ག་ཚོད་རེད་ལ། མི་ཊར་གཅིག་ལ་སེན་ཊི་མི་ཊར་ག་ཚོད་ཡོད་རེད་ལབ་ན། སེན་ཊི་མི་ཊར་100་ཡོད་ར། ང་ཚོ་སེན་ཊི་མི་ཊར་100་ཡོད་དུས། ད་ང་ཚོ་ག་རེ་འདི་ཚད་རེ་ཞིག་བལྟ་ལོ། བརྒྱ་ཆ་56་སྤྲད་ན་བརྒྱ་ཆ་56་དེ་མར་བྲིས། ཨིན་ཊུ་1་མི་ཊར་བྲིས་མ་རེད་ད། ད་1་མི་ཊར་བྲིས་མ་རེད། ཁ་ཅིག་ནི་སེན་ཊི་མི་ཊར་ཚད་ལ་སོ། ཨ་ནི་100་སེན་ཊི་མི་ཊར་བྲིས། ཁ་ཅིག་ནི་མི་ཊར་གཅིག་ང་ཚོ་ལ་གི་ཝིན་རེད། དྲི་བ་ནང་ལ་རེད་བ། ཡིན་ནའི་མི་ཊར་གཅིག་ལ་སེན་ཊི་མི་ཊར་100་ཡོད་རེད་བ། བྱས་ཙང་སེན་ཊི་མི་ཊར་100་ཚད་དགོས། ཀླད་ཀོར་ཀླད་ཀོར་གཏུབ། ཀླད་ཀོར་ཀླད་ཀོར་གཏུབ། གཅིག་དང་གཅིག་གཏུབ། ག་རེ་ལྷག་སོང་། 56་སེན་ཊི་མི་ཊར་ལྷག་སོང་། ལན་ཚར། ག་འདི་ལས་ལོག་ཐུབ་དོ། ཉ། དྲི་བ་ད་ང་རང་ཚོ་ཀ་དང་ཁ་ཚར་སོང་། གལ་སྲིད་ག་འདི་ད་ཁྱོད་རང་ཚོ་བྱེད་མ་ཐུབ་ཁ་སྐད་ཡོད་མ་རེད། ཚར་གཅིག་བྱེད་ད་ར། བརྒྱ་ཆ་སྤྲད་དོ། བརྒྱ་ཆ་ནང་ལ་བརྒྱ་ཆ་40་སྤྲད་ཤག་བརྒྱ་ཆ་40་མར་བྲིས། ཨིན་ཊུ་1000། ལོ། ཁྱོད་རང་ཚོ་ཚད་ད། ང་ཚིག་མེད་ད། དེ་ཁྱོད་རང་ཚོ་ཚད་ཐུབ། ལན་འདི་ངས་ད་ལྟ་བསམ་བློ་བཏང་བ་ཡིན་ན་ག་ཚོད་སླེབས་འདུག་ལབ་ན། 40་སླེབས་རེད་བསམ་གྱི་འདུག་ཁྱོད་རང་ཚོ་ཚར་གཅིག་ག་འདི་སླེབས་སོང་མ་སོང་ལྟ་ད། ཡག་པོ་མགྱོགས་པོ་མགྱོགས་པོ་བྱུག་ར། 40། 100། ཨིན་ཊུ་1000། ཁ་ཅིག་ནི་ཀི་ལོ་གྲམ་གཅིག་སྤྲད་དོ། གྲམ་ནང་ཚད་ལ་དོ། ཀེ་ཇི་1་ནང་ལ་གྲམ་1000་ཡོད་ར་ཡ། ཨོ་ཁེ། གྲམ་1000་ཡོད་པ་ཡིན་ན་ཀླད་ཀོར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 ། ད་འདི་དང་འདི་གཏུབ་པ་ཡོད་མ་རེད་ད། ཁ་ཐུག་ཁ་ཐུག་རེད་དོ། གཏུབ་ཆོག་མ་རེད་ད་ལོ། 40་ཨིན་ཊུ་10་རེད་ད། ད་ག་ཆགས་སོང་ན་400་ཆགས་སོང་། ཨོ་ཁེ། འདི་རྒན་ལགས་ཀྱིས་འདི་ངས་ནོར་ཤག 40་ལ་སོ་ཁ་ནས་400་རེད་འདུག་ད། ཨོ་ཁེ། གྲམ་400་དགོངས་དག་ངས་འདི་ལ་འདི་མ་བྲིས་ནས། གྲམ་400། དྲི་བ་ལྔ་པ་འདི་ཟེར་ཡ་ལོ། དྲི་བ་ལྔ་པ་འདི་ག་འདི་ལས་ལོག་འདུག་ད། ཉ། ཁྱོད་རང་ཚོ་རྒན་ལགས་མ་ཕྱིན་སྔོན་ནས་མགྱོགས་པོ་མགྱོགས་པོ་ཚད་ད། ཚར་གཅིག་རྒན་ལགས་བརྙན་ཐུང་འདི་བསུབ་མ་ཚར་སྔོན་ནས་ཚད་ཐུབ་ན་ད་དཔེ་ཡིན་ད་ལོ། ཨོ་ཁེ། ཡ། དྲི་བ་ག་ཚོད་རེད། ལྔ་པ། དྲི་བ་ལྔ་པ་འདི་ནང་ལ་གང་ལ་ཞེ་ལབ་ན། 75་ནས་55་ལོན་ཡོད་ན་ལབ་སྟེ། 55་དེ་ཉུང་བ་རེད་བ། གང་ལ་བྲིས། 75་དེ་འོག་རེད་བ། ང་རང་ཚོ་ཡིག་ཚད་བཏང་བའི་སྐབས་སུ་ཨང་ཀི་80་ནས་35་ལེན་སོང་ལེན་ཡོད་ཨ། འོ་འདི་རང་རེད་ལོ། གཅིག་པ་གཅིག་རྐྱང་རེད། མང་བ་དེ་འོག་ལ་བྲིས། མ་ཆ་རེད་བ་ཁོ། རེད་བ། གང་དེ་བུ་ཆ་རེད་བ། མ་ཆ་དེ་ག་དུས་ན་མེ་ལྟེ་བ་དེ་རེད་བ། མང་བ་དེ་རེད་བ། ཨོ་ཁེ། བྱས་ཙང་ཁོ་མང་བ་དེ་འོག་ལ་བྲིས་ད། དྲན་པ་བཞག་མ་དང་མང་ང་གཉིས་ཀ་འདྲ་བོ་འདྲ་བོ་རེད་དོ། ཨ་ནི། དེ། བརྒྱ་ཡི་ཆ་ནས་ག་ཚོད་རེད་དམ་ལ། བརྒྱ་ཆ་ལ་བསྒྱུར་ཡ་རེད། ཨོ་ཁེ། དེ་འདྲ་བྱས་པ་ཡིན་ན་55་ཀླད་ཀོར་ཀླད་ཀོར་ཁ་ཅིག་ནི་ཨིན་ཊུ་བཏང་ལ་དོ། དེ་ཁ་ཐུག་ཁ་ཐུག་ཡིན་ན་ཨིན་ཊུ་བཏང་ཡ་རེད་བ། Divided by 75. ད་ངའི་གི་དེ་ཌི་བི་ཤན་དེ་ཁྱོད་རང་ཚོ་བྱེད་ད་ཐུབ་རེད་བསམ་གྱི་འདུག་ཡིན་ནའི་རྒན་ལགས་ཀྱིས་མཉམ་དུ་རོགས་པ་བྱེད་བཞག་ར། 55་ཀླད་ཀོར་ཀླད་ཀོར་75། 75་གཅིག་གིས་ནི་ཁ་ཐུག་འགྲོ་གི་མ་རེད་བ། ད་འདི་གསུམ་འདི་ལེན་དགོས་ཐུག་ར་ང་། 75་ག་ཚོད་ཀྱི་སླེབས་རེད་ལབ་ན། བདུན་གཉིས་14། བདུན་ལྔ་30། བདུན་བདུན་ལྔ། ལྔ་གི་ཚ་གཅིག་རྟགས་སུ་བྱེད་ར། ལྔ་ལྔ་25། ལྔ་བདུན་གྱི་30། 31 ག་ཚོད་ཆགས་སོང་། 32་ཆགས་ཡོད་ར། འདི་སླེབས་ཡིན་ད། འདི་འགྲམ་ཚར་ཐག་རིང་འདྲ་ཞིག་ཡ། བདུན་བདུན་ལྔ་བརྒྱད་ཀྱི་ལྟ་བ་ར། བརྒྱད་ལྔ་40། Eight sevens are 56, 60་བྱེད་དོ། མང་དྲགས་སོང་ཨ། དེ་མ་ནི་75་ཅིག་མང་དྲགས་སོང་། That's why ང་ཚོ་བདུན་གྱི་བྱས་ད། བདུན་ལྔ་35། ར། བདུན་བདུན་49། 52། དེ་འགྲམ་ལས་ས། ཨོ་ཁེ། བདུན་བདུན་ལྔ་བདུན་གྱི་ལྔ་25་འཐེན་རྩིས་བརྒྱབ། ལྔ། 10་ནས་ཀླད་ཀོར་ནས་ལྔ་འཐེན་ཐུབ་མ་བྱས་ཙང་གཅིག་དེ་གཡར། གཅིག་དེ་གཡར་བ་ན་ཁོ་བཞི་ཆགས། ཨོ་ཁེ། 10་ནས་ལྔ་འཐེན་ལྔ། བཞི་ནས་གཉིས་འཐེན་གཉིས། འདི་ཁོ་རང་ཀླད་ཀོར་རེད། ཀླད་ཀོར་དེ་མར་བཤུས། ཨོ་ཁེ། ད་བདུན་བདུན་ལྔ་ག་ཚོད་ཀྱི་250་འགྲམ་སླེབས་རེད་ལབ་ན། བདུན་བདུན་ལྔ་གསུམ་གྱི་སླེབས་ར། ལྔ་གསུམ་15་རེད། ཨོ་ཁེ། བདུན་གསུམ་21། 02། སླེབས་སོང་ཨ། ཨ་ནི་གསུམ་གྱི་225་འཐེན་རྩིས་བརྒྱབ། 25་སླེབས། ད་རང་འཇགས་སླེབས་དོ། ཨ་ནི་དེ་ལ་ཚེག་བརྒྱབ། ཀླད་ཀོར་བརྒྱབ། དེ་250་རང་འཇགས་སླེབས་སོང་ཡ། ཨ་ནི་ཁོ་ཁ་ཅིག་གསུམ་སླེབས་ར། ཡང་དེ་མ་ནས་འདི་རང་ཕྱིན་སླེབས་ཡོད་དོ། བྱས་ཙང་ང་ཚོ་དེ་རང་མཚམས་བཞག་ན་འགྲིག་གོ་ལོ། ལན་ག་རེ་བཞག་ལབ་ན། 73.3་འདི་རེད། ལན་འདི། ང་རང་ཚོ་ལན་གྲུབ་ཚར། ལོ། ད་འདི་ག་རེ་རེད་ཟེར་ན་བརྒྱ་ཆ་རེད། ད་དེ་ལ་བརྒྱ་ཆ་རྟགས་འདི་བྲིས་དགོས་རེད་ད། ལོ། རྒན་ལགས་ཀྱིས་གཙང་མ་ཡག་པོ་བྱས་ནས་བྲིས་དགོས་ཨ། ད་དེ་ལ་བརྒྱ་ཆ་རྟགས་འདི་ཡིན་གཅིག་མིན་གཅིག་བྲིས་དགོས་རེད་ད་ལོ། གལ་སྲིད་བརྒྱ་ཆ་རྟགས་བྲིས་མེད་ན་ཨང་ཀི་ཆག་སྲིད་ད། ག་ཡིན་ལབ་ན་བརྒྱ་ཆ་ག་ཅི་ནས་བྲིས་དགོས་རེད་ལབ་ན་ད་ལྟ་དེ་ལ། དྲི་བ་ནང་ལ་ག་རེ་ལབ་ཤག་ལབ་ན། བརྒྱ་ཆ་ཚད་ལབ་འདུག་ཡ། ཨ་ནི་བརྒྱ་ཆ་ཚད་ལབ་ན་བརྒྱ་ཆ་རྟགས་འདི་བྲིས་དགོས་ར། 70། ག་ཚོད་རེད། 75.3་ར། ཨོ་ཁེ། འདི་ག་ཚོད་རེད། བརྒྱ་ཆ་ཆེར། ཨོ་ཁེ། ད་འདི་ཕལ་ཆེར་དྲི་བ་ཤེས་ཡོད་ཀྱི་རེད་བསམ་གྱི་འདུག་དྲི་བ་ལྔ་པ་འདི། ད་དྲི་བ་བཅུ་པ་འདི་ཁྱོད་རང་ཚོ་འཚོལ་ད། རྒན་ལགས་འདི་ལབ་གི་མེད་ར། ཁྱོད་རང་ཚོ་མ་འཚོལ་ན་ཡང་ཡོང་མ་རེད། ཨོ་ཁེ། ཚང་མ་ངས་ལབ་བསྡད་ན་ཡང་སི་པུན་ཕི་ཌིང་ལབ་ཡོད་རེད་དེ་ལ། ལོ་སོ་སོ་ཕྲུ་གུའི་ངོས་ནས་སུ་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་འཕྲོག་དང་གཅིག་པ་རེད། ད་ངས་རོགས་པ་ག་རེ་བྱས་ཡིན་ལབ་ན་དེ་བརྒྱ་ཆ་ལ་བསྒྱུར། བརྒྱ་ཆ་ག་ཚོད་རེད་ལབ་ཤག་བརྒྱ་ཆ་ལ་བསྒྱུར་ཡ་རེད། ལི་ཊར་1་ལ་མི་ལི་ལི་ཊར་ག་ཚོད་ཡོད་རེད་ལབ་ན་1000་ཡོད་རེད། ད་དེ་ངས་ཧིན་སྤྲད་ཚར་ཡིན་ད། ཨོ་ཁེ། དྲི་བ་བཅུ་པ་དེ་རྒན་ལགས་ཀྱིས་བྱེད་དགོས། བཅུ་པ་དེ་ཡང་རྒན་ལགས་ཀྱིས་བྱེད་དགོས་ལོ། རོགས་པ་བྱེད་དགོས། བཅུ་པ་ནང་ག་རེ་ལབ་ཤག་ལབ་ན། ཆུ་སྣོད་ཆེན་པོ་ཞིག་ལ། ཆུ་སྣོད་ཆེན་པོ་ཞིག་ཡོད་རེད་ལབ། ཨོ་ཁེ། ཆུ་ལི་ཊར་500་ཡོད་ལབ། ལི་ཊར་གཅིག་གཉིས་གསུམ་བཞི་ལྔ་ཚར་སོང་ཨ། ཨ་ནི་ཡོད་པ་ལས་ཆུ་བརྒྱ་ཆ་20་ཟགས་ཟིན་ན། ད་དེ་མ་ནི་བརྒྱ་ཆ་20་ཟགས་ཟིན་ན་ལབ། བརྒྱ་ཆ་20་དེ་རྫོགས་པ་ཡིན་ན་ལབ། བརྒྱ་ཆ་20་20་བསྡོམས་ན་བརྒྱ་ཆ་100་ཆགས་ཡོད་ར། དེ་ད་དོ་ཨ། བརྒྱ་ཆ་20་20་བསྡོམས་ན་བརྒྱ་ཆ་100་ཆགས་ཡོད་ར། ཁོ་ལྔ་མ་གཏོགས་མི་འདུག་ཨ། ཨོ་ཁེ། ད་འདི་ཁྱོན་བསྡོམས་500་ཡིན་ན་ཁོ་ག་ཚོད་རེད། 100་རེད། ཨོ་ཡ། 100། ཚར་སོང་ཨ། རེད་དོ་མ་རེད་དོ་ལྟ་འོ་ར། ད་ལྟ་ཆུ་སྣོད་དེ་ཡི་ནང་ཆུ་ག་ཚོད་ལྷག་ཡོད་དམ་ལབ། ད་དང་པོ་ལྟ་འོ། བརྒྱ་ཆ་སྤྲད་ཡོད་ཙང་བརྒྱ་ཆ་20་དེ་མར་བྲིས། ར། ཨ་ནི་མཉམ་དུ་ཆུ་སྣོད་དེ་ནང་ལ་ལི་ཊར་ག་ཚོད་ཤོང་གི་ལབ་ན་ལི་ཊར་500་ཤོང་གི་འདུག་ལབ། ཡ་ལྟ་ཡ་ད། བརྒྱ་ཆ་20་མར་བྲིས། into 500། ཀླད་ཀོར་ཀླད་ཀོར་གཏུབ། ཀླད་ཀོར་ཀླད་ཀོར་གཏུབ། 25་ག་ཚོད་རེད་ལབ་ན་100། ལི་ཊར་100་ཟགས་ཟིན། ཟགས་ཚར་རེད་ལབ། ད་བེད་སྤྱོད་བྱས་ཚར། ད་ཁ་ཤས་ལན་དེ་རང་མཚམས་བཞག་པ་ཡིན་ན་ནོར་རེད་ད། པད་སྐོར་ནོར་རེད་ད་ལོ། ཁྱེད་རང་ལ་དྲི་བ་ག་རེ་ལབ་ཤག་ལབ་ན་ད་ལྟ་ཆུ་སྣོད་དེ་ཡི་ནང་ལ་ཆུ་ག་ཚོད་ལྷག་འདུག་ལབ། ཊོ་ཊལ་ནས་ད་ང་ཚོ་འཐེན་ཡ་རེད། ཆུ་ལི་ཊར་ཁྱོན་བསྡོམས་སྔོན་ལ་500་ཡོད་རེད་བ། དེ་ནས་ནི་ད་100་འཐེན་ཡ་རེད། ཁ་ཅིག་ནི་100་བེད་སྤྱོད་བྱས་ཚར་བ། ལི་ཊར་100་བེད་སྤྱོད་བྱས་ཚར་ན་ང་རང་ཚོ་ག་ཚོད་ལྷག་སོང་ལབ་ན་ལི་ཊར་400་ལྷག་སོང་། ཨོ་ད་ལན་འགྲིག་ཚར་ད། ལོ། དེ་ཡིན་གཅིག་མིན་གཅིག་དྲན་པ་བཞག་གོ་ཏོ། ད་དྲི་བ་བཅུ་པ་དེ་ད་ང་ཚོ་དྲི་བ་གི་ནང་ནས་མཐའ་མ་དེ་རེད། ཁྱོད་རང་ཚོ་ངོས་ནས་བྱུང་ན་དང་པོ་རྒན་ལགས་ཀྱི་བརྙན་ཐུང་འདི་བཀག་རོགས། སོ་སོ་ངོས་ནས་འཚོལ་ཞིག་ཐབས་ཤེས་བྱེད་ད། ལོ། གལ་སྲིད་འཚོལ་ཐུབ་ན་ད་དཔེ་ཡག་པོ་ཡིན་ད་ལོ། ཁྱོད་རང་འཚོལ་མ་ཐུབ་ན་ག་ཡང་མ་རེད། རྒན་ལགས་ཀྱིས་ལབ་དགོས་ཨ། དེ་ཁག་པོ་ཡོད་རེད་དེ་དྲི་བ་དེ། ཡ། ངས་བསུབ་པའི་ཚང་མ་བསུབ་ཚར་སོང་། དེ་ཤུ་བ་འཚོལ་ཚར་ཡིན་ན་དཔེ་ཡག་པོ་ཡིན་ད་ཁྱོད་རང་། ཨོ་ཁེ། ད་འདི་ནང་ལ་དྲི་བ་འདི་ནང་ལ་ག་ལབ་ཤག་ལབ་ན་ལྷག་པས། ལྷག་པ་གིས་སྐར་ཆ་12་ནང་མི་ཊར་100་རྒྱུག་གི་ཡོད། ལྷ་མོ་གིས་མི་ཊར་100་ད་ག་རང་དེ་རྒྱུག་པར་བརྒྱ་ཆ་5་ཡི་དུས་ཚོད་མང་བ་ལེན་གྱི་ཡོད། ཨོ་ཁེ། དང་པོ་དེ་ལ་ལྷག་པ། ལྷག་པ་གིས་མི་ཊར་100་དེ་སྐར་ཆ་12་ནང་ལ། 12་seconds ནང་ལ་ཚར་རེད། ཨ་ནི་ལྷ་མོ་གིས་ད་ག་རང་བརྒྱ་ཆ་100། བརྒྱ་ཆ་100་ཟེར་དགོངས་དག་མི་ཊར་100་དེ་བརྒྱ་ཆ་12་ལས་ཀོ། 12་ལས་བརྒྱ་ཆ་5་གིས་མང་བ་རྒྱུག་གི་རེད་ལ། དུས་ཚོད་མང་བ་ལེན་གྱི་ཡོད། ལྷ་མོའི་དུས་ཚོད་སྐར་ཆ་དེ་ག་ཚོད་རེད་དམ་ལབ་འོར་ད། ར། ཁོ་12་ལས་མང་ཡིན་ཤག་ར་ད། ར། ཡིན་ནའི་12་ཀྱི་བརྒྱ་ཆ་5་མ་གཏོགས་མང་མ་རེད་དོ། བྱས་ཙང་ལྔ་དང་པོ་བརྒྱ་ཆ་5་དེ་མར་བྲིས། བྲིས་ས། into 12། ར། ང་རང་ཚོ་ད་ལྟ་འདི་སེ་ཀེན་12་ག་ཅིག་ལས་བསྒྱུར་རེད་ར། ཨོ་ཁེ། ལྔ་12་ཀྱི་ག་ཚོད་རེད་ལབ་ན། ལྔ་བཅུ་གི་50། 60་ཆགས་སོང་། ཨོ་ཁེ། 100། ཀླད་ཀོར་ཀླད་ཀོར་ཀླད་ཀོར། གཅིག་དེ་ཡར་བཏང་། ག་རེ་ཆགས་སོང་ལབ་ན་ཀླད་ཀོར་ཚེག་6་སེ་ཀེན་ཐལ་བ་འགྲོ། That means ད་དེ་ལ་ལན་བཞག་ཡ་མ་རེད་ད། རྫོགས་ཡ་མ་རེད་ད། སྐར་ཆ་12་སྒང་ལ་ཀླད་ཀོར་ཚེག་6་སྐར་ཆ་དེ་བསྡོམས་པ་ཡིན་ན། 12.6་སྐར་ཆ་ཚར། ད་ལྷ་མོའི་སྐར་ཆ་དེ་ག་ཚོད་ཆགས་རེད་ལབ་ན། ཨ་ནི་ང་རང་ཚོའི་ལྷ་མོའི་སྐར་ཆ་དེ་12.6་གི་དུས་ཚོད་མང་བ་ཟེར་རེད། ད་ལྷ་མོ་བ་ཅིག་རྒྱུག་ཤར་གློད་སྐབས་སུ་ཡོད་ར། མོ་གི་དུས་ཚོད་དེ་འདི་རེད། ལྷག་པ་ག་ཅིག་ག་ཚོད་རེད་ལབ་ན་12་རེད་ལོ། ད་འདི་དྲི་བ་འདི་ད་ག་རང་མཚམས་བཞག་ཡིན་ད་ལོ། ཨ་ ཁྱོད་རང་ཚོ་ཕལ་ཆེར་ཤེས་ཡོད་ཀྱི་བསམ་གྱི་འདུག་ཤེས་མེད་པ་ཡིན་ན་ཁྱོད་རང་ཚོ་འགོ་ནས་སྦྱངས་ན་འགྲིག་གི་རེད་ད། ད་རྒན་ལགས་ཀྱིས་མཐའ་མ་ཅིག་ག་རེ་ཡོད་ལབ་ན། བསྐྱར་སྦྱོང་ཅིག་བྱེད་དགོས་རེད་བ། བསྐྱར་སྦྱོང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱ། ཡ། བསྐྱར་སྦྱོང་འདི་ནང་ལ་ཁྱོད་རང་ཚོ་ལ་ཨེ་འདི་ལབ་ཡོད་དེ། བརྒྱ་ཆ་ལ་བསྒྱུར། ཡང་ན་འཚོལ། བྲིས་ན་དེ་འདྲ་དྲི་བ་ནི་ཁྱོད་རང་ལ་སྐད་ཆ་དྲིས་ཡོད་ན་བསྒྱུར་ལབ་ཡ་དང་ད་འཚོལ་ལབ་ཡ་དེ་འདྲ་བྲིས་ཡོད་ན། བརྒྱ་དང་བསྒྱུར་རྩིས་གཏོང་ལབ། བརྒྱ་མཉམ་དུ་བསྒྱུར་རྩིས་བཏང་ཡ་རེད། ད་ཆུང་བ་དེ་སྒང་བཞག་ཆེ་བ་དེ་འོག་ལ་བཞག་དེ་ད་གིན་དེ་སྔོན་ལ་ཕྱིན་པ། ཕལ་ཆེར་སུབ་ས་ཡིན་གྱི་རེད་ད། ཆུང་བ་དེ་སྒང་ལ་བཞག་ཆེ་བ་དེ་འོག་ལ་བཞག་ནི་ཨིན་ཊུ་100་བྱས་རེད་ལབ། བརྒྱ་ཆ་སྤྲད་ཡོད་ན་ཐད་ཀར་མ་བྲིས་ལབ་འདུག་ད་ཝེ། བརྒྱ་ཆ་སྤྲད་ཡོད་ན་ཡོད་ར། ཨ་ནི་དྲི་བ་ནང་ལ་བརྒྱ་ཆ་སྤྲད་རྒྱུ་དེ་འདི་ཡོད་ན། དཔེར་ན་ད་གིན་ངེད་ལ་བརྒྱ་ཆ་30། བརྒྱ་ཆ་50་ག་རེ་ཡོད་པ་ཡིན་ནའི་བརྒྱ་ཆ་དང་པོ་མར་བྲིས། ཨ་ནི་ཨིན་ཊུ་ནམ་བར་ག་རེ་ཊོ་ཊལ་ནི་ག་རེ་ཡིན་པ་ཡིན་ན་འོ་འདི་ཨིན་ཊུ་བཏང་ཡ་རེད་ད་ལབ། ལོ། ད་བསྐྱར་སྦྱོང་ང་རང་ཚོ་གྲུབ་པ་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ང་རང་ཚོ་ད་རིང་འཛིན་གྲྭ་ཕལ་ཆེར་འཛིན་གྲྭ་ལྔ་པ་ལེ་ཚན་དྲུག་པ་ཞིག་འདུག་ཨ། ད་ད་རིང་ཁྱོད་རང་ཚོ་ལ་བསྐྱར་སྦྱོང་ཚང་མ་ཚར་སོང་ད་ལོ། ཨ་ནི་ཁྱོད་རང་ཚོ་ཡིག་ཚད་ཡག་པོ་ཡོང་བའི་རེ་བ་ཡོད། རྒན་ལགས་ཀྱིས་ཁྱོད་རང་ཚོ་ཚང་མ་ཨང་ཀི་དང་པོ་ལེན་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡིན་ད་ལོ། ཨོ་ཁེ། ཚང་མ་ལོ་ལྕགས་པོ་བྱེད། ཚེ་རིང་བོད་ཀྱི་ལོ།